ལགས་སོ། ད་དེ་ནས་སྐབས་འདི་ལ་ད་ང་ཚོ་མཛའ་བཤེས་ཀྱི་ཁྱིམ་དང་སྦྱིན་བདག་གི་ཁྱིམ་ལ་ཆགས་ཞེན་སྤོང་བ་ཟེར་བ་དོན་དག་རྡོག་རྡོག་འདི་སྐབས་ལ་ག་འདྲས་ཅིག་གསུང་གི་ཡོད་པ་རེད་ལབ་ན། ང་ཚོ་ཐེག་པ་ཆེན་པོ་ལམ་ལ་ཞུགས་པའི་བྱང་ཆུབ་སེམས་དཔའ་ལས་དང་པོ་བ་དེ་འདྲ་ཡིན་ན་འདྲ། ཡང་ན་ང་ཚོ་སོ་སོ་སྐྱེ་བོ་ཕལ་བ་དམ་པའི་ཆོས་སྒྲུབ་མཁན་ཞིག་ཡིན་པ་ཡིན་ན་འདྲ། གང་ལྟར་ཀྱང་རྙེད་བཀུར་ཟེར་བ་དེ། རྙེད་པ་དང་བཀུར་སྟི། རྙེད་པ་རྒྱུ་ནོར་ལོངས་སྤྱོད་དང་གཞན་གྱིས་ཚུར་གུས་བཀུར་བྱེད་ཡོང་པའི་སྐབས་དེ་འདྲ་ལ་ཐུག་དུས། ད་ང་ཚོ་ཨ་ནི་ཉོན་མོངས་པའི་གཞན་དབང་ལ་འགྲོ། རྒྱུ་ནོར་ལོངས་སྤྱོད་ལ་ཆགས་ནས་དམ་པའི་ཆོས་ཡག་པོ་སྒྲུབ་མི་ཐུབ་པའི་ཨ་ནི་རྐྱེན་ཆགས་འགྲོ་གི་ཡོད་པ་རེད། ཨ་ནི་གཅིག་དེ་རེད། གཉིས་ནི་ད་དེང་སང་ང་ཚོ་སྤྱི་ཚོགས་ནང་ལོགས་ལ་མཐོང་ཡ་མང་པོ་ཡོད་རེད། དཔེ་ཆ་བཞག་ན་ཨ་ནི་སྦྱིན་བདག་གཙོ་གི་ཡོད་པ། སློབ་ཕྲུག་གཙོ་གི་ཡོད་པ། ཨ་ནི་སྦྱིན་བདག་གི་ཨ་ནི་རྒྱུ་ཆེ་ཆུང་། སྦྱིན་བདག་གི་སྟོབས་ཆེ་ཆུང་གཙོ་གི་ཡོད་པ། སྐུ་འདྲ་ཅིག་བཞེངས་པ་ཡིན་ན་ཡང་སྐུ་འདྲ་གི་ཆེ་ཆུང་། ཨ་ནི་རྒྱུ་སྤུས་བཟང་ངན། ལྷ་ཁང་ཅིག་བཞེངས་པ་ཡིན་ན་ཡང་ལྷ་ཁང་གི་ཆེ་ཆུང་། མཐོ་དམན། དེ་འདྲའི་གི་དཔེ་ཕྱི་ལོགས་ཀྱི་ཕྱིའི་དངོས་པོ། རྒྱུ་ནོར་ལོངས་སྤྱོད་ཀྱི་ཨ་ནི་བཟང་ངན། འདི་གི་འཐབ་རྩོད། འདི་གི་འགྲན་རྩོད་དཔེ་ཤུགས་ཆེན་པོ་མཐོང་གི་རེད། ང་ཚོ་རྒྱ་གི་སྤྱི་ཚོགས་དང་བོད་པ་གི་སྤྱི་ཚོགས་ནང་ལོགས་ལ། སྦྱིན་བདག་གི་ཨ་ནི་སྟོབས་ཤུགས་ཆེ་ཆུང་། འོ་དེ་ལ་འགྲན་བསྡུར་བྱས། ཨ་ནི་དཔེ་སྒོར་མོ་སྟོང་ཤར་མང་པོ། འབུམ་མང་པོ། ཁྲི་མང་པོ་དེ་འདྲ་གི་ཨ་ནི་དཔེ་ཅིག་སྐུ་འདྲ་བཞེངས་ཡ་དང་། ཨ་ནི་ལྷ་ཁང་མཆོད་ཁང་བཞེངས་ཡ་ཟེར་ན་མི་འདུག་དེ་འདྲ་གི་སྒང་ལ་འགྲན་རྩོད་ཆེན་པོ་བྱས། དེ་ནས་བླ་མ་དགེ་བའི་བཤེས་གཉེན་དེ་ཚོ་ཡང་རླངས་འཁོར་དཔེ་སྒོར་མོ་ཁྲི་བརྒྱ་ཕྲག་མང་པོ་གི་དེ་འདྲ་གི་རླངས་འཁོར། གཅིག་མ་ཟད་གཉིས། གཉིས་མ་ཟད་གསུམ་བཞི་དེ་འདྲ་ཨ་ནི་བསྐོར། ཨ་ནི་བསྡད་ས་ཡིན་ན་ཡང་དཔེ་ཁང་པ་ཧ་ཅང་གི་རྫིག་པོ་དང་ཧ་ཅང་གི་དཔེ་རིན་ཐང་ཆེན་པོ་ཡོད་རྒྱུ་དེ་འདྲ་གི་ཕྱི་རོལ་གི་དངོས་པོ་གི་རྒྱུ་ནོར་ལོངས་སྤྱོད་དེ་ལ་དཔག་མེད་ལོངས་སྤྱོད་གནས་སྟངས་མང་པོ་མཐོང་ཡ་ཡོད་རེད། འོ་ད་དེ་ཚོ་ལབ་གི་ཡོད་རེད། དེ་འདྲ་གི་རྒྱུ་ནོར་ལོངས་སྤྱོད་རྙེད་པ་དང་བཀུར་སྟི་ལ་ཆགས་ཞེན་ཆེ་དྲགས་པ་ཡིན་ན་དམ་པའི་ཆོས་སྒྲུབ་རྒྱུ་ཕར་ཟད་ནས་ད་ང་ཚོ་འཇིག་རྟེན་གི་ཁྲིམས་ལ་ཐུག་པ། ཨ་ནི་མཚན་སྙན་གྲགས་ལ་གནོད་པ་ཆེན་པོ་ཐེབས་པ། དེ་འདྲ་གི་ད་གནས་སྟངས་མང་པོ་མང་པོ་ད་ང་ཚོ་མཐོང་ཡ་ཡོད་པ་དེ་རེད། དེ་འདྲའི་ཅིག་ཡོད་མ་རེད། དེ་རེད། དེ་ནས་བླ་མ་དགེ་བའི་བཤེས་གཉེན་ཅིག་ཡིན་ན་ཡང་། ཨ་ནི་རྙེད་བཀུར་ལ་ཆགས། རྙེད་པ་དང་བཀུར་སྟི་ལ་ཆགས་ཡོང་དུས། ཨ་ནི་རྫུན་བཤད་པ། ཕྲ་མ་བཤད་པ། ཚིག་རྩུབ་བཤད་པ། ཐ་ན་མི་ཆོས་བླ་མའི་རྫུན་བཤད་པ་ལ་སོགས་པའི་ད་ང་ཚོ་གནས་སྟངས་ཧ་ལས་པ་མང་པོ་ཡོད་རེད་ད། སོ་སོའི་རྙེད་པ་དང་བཀུར་སྟི་དེ་ཨ་ནི་ཡར་ཆེ་རུ་གཏོང་ཡ་དང་རྒྱ་ཆེན་པོ་ཆགས་ཡ་གི་ཆེད་དུ་ཨ་ནི་རང་ཉིད་སྤྲུལ་སྐུ་ཆེན་པོ་དང་ཐོབ་དང་གོ་ས་ཡོད་རྒྱུ་དེ་འདྲའི་མི་སྣ་ཡང་ཡིན་མདོག་མདོག་བྱེད། སྤྲུལ་སྐུ་ཆེན་པོ་ཡིན། ཆོས་ཀྱི་རྒྱལ་པོ་ཡིན། དེ་ནས་དཔེ་ཡང་མིན་ན་མཁན་པོ་གཅིག་གཅིག་ཡིན། ཡང་ན་དགེ་བཤེས་གཉིས་གཉིས་གཉིས་ཡིན་ཟེར། དེ་འདྲའི་བཟོ་ནས་ཨ་ནི་ཡོང་གི་ཡོད་པ་འདི་ཚང་མ་དེ་ག་བ་ནས་ཡོང་གི་ཡོད་ལབ་ན་རྙེད་པ་དང་བཀུར་སྟི་ལ་ཆགས་ནས་ཡོང་གི་ཡོད་པ་རེད་བ། ཡིན་ཙང་དམ་པའི་ཆོས་སྒྲུབ་མཁན་ཅིག་ཡིན་ན་རྙེད་པ་དང་བཀུར་སྟི་ལབ་པའི་འདི་ལ་ཚད་ལས་བརྒལ་བའི་ཆགས་ཞེན་དེ་བྱེད་ཀྱི་ཡོད་མ་རེད། སྐབས་འདི་ལ་དོན་དག་རྡོག་རྡོག་དེ་རེད། ཧ་ཅང་ཧ་ཅང་གལ་ཆེན་པོ། དེང་སང་གི་ང་ཚོ་སྤྱི་ཚོགས་ཀྱི་ཁོར་ཡུག་འདི་ནང་ལོགས་ལ་དམིགས་བསལ་གྱི་ཨ་ནི་གལ་ཆེན་པོ་གཟབ་གཟབ་བྱེད་དགོས་ས། དེ་འདྲ་ཅིག་རེད་བསམ་གྱི་འདུག་ཐུགས་རྗེ་ཆེ་ཞུ་རྒྱུ་ཡིན།